འདི་མོ་ཟིག་གི་དོན་གསུམ་ཡོད་གི། ནང་དོན་གཙོ་བོ་རཱ་མ་ན་གི་ཆི་རེད་ཟེར་ན་དམག་དྲངས་ཁྱེར་སོང་བས་སྲིན་རྗེ་བཏུལ་ཞིང་སི་ཏཱ་ཚུར་ཁུག་གི་ཁྱེར་ཟེར་གོ་ནོ་དེ་རེད། དེའི་ནང་གི་དང་པོའི་ནང་ན་ཟེར་གྱི་རེད། ཡང་ནང་དོན་འདི་མོ་ཟིག་གི་བཞི་ཡོད་གི། དང་པོ་ཡིན་ན་རཱ་མ་ན་གི་དཔུང་གིས་ཆི་རེད་ཟེར་ན་གཡུལ་བཤམས་པའི་ཚུལ། གཉིས་པ་ཡིན་ན་ཆི་རེད་ཟེར་ན་ཤིང་ཟམ་བཙུགས་ཏེ་རྔ་ཡབ་གླིང་དུ་བགྲོད་པའི་གྲབས་བྱས་པ། གསུམ་པ་ཡིན་ན་དྲང་སྲོང་གྲོག་མཁར་གྱི་ཆི་རེད་ཟེར་ན་ངག་བཞིན་དུ་སྤྲེའུ་གི་རྐང་ལག་གི་ཟམ་པ་བཙུགས་ཁྱེར་སོང་ཆི་རེད་ཟེར་ན་སྲིན་ཡུལ་དུ་བགྲོད་པའི་ཚུལ། བཞི་བ་ཡིན་ན་ཆི་རེད་ཟེར་ན་མེ་གིས་མ་ཚིག་ནོ་གི་སྲིན་པོ་གི་ཆི་རེད་ཟེར་ན་རྗེས་དཔུང་ཐམས་ཅད་ཀྱིས་ཆི་རེད་ཟེར་ན་སྒར་བཏབ་པའི་སྐོར་རྒོལ་ལན་སྤྲོད་རྒྱུ་གི་གྲ་སྒྲིག་ནོ་གི་ཚུལ་འདི་མོ་ཟིག་རེད། དེའི་ནང་གི་དང་པོ་བཤད། དང་པོ་ཡིན་ན་ཀུན་གསལ་དགྲ་སྟེ་ཁྱུང་ཞིག་གིས། རཱ་མའི་གྲོང་འོང་གཏམ་རྙེད་དེ། ཡན་ལག་བཞི་ལྡན་དཔུང་གིས་བདུད། ཆུ་འཐུང་འགུགས་པ་ཉེ་བར་བཤམས་ཟེར་གོ་ནོ་གན་རེད། ད་ཀུན་གསལ་ཟེར་གོ་ནོ་གན་ཆི་རེད་ཟེར་ན། སྲིན་པོ་གི་མྱིང་ར། སྲིན་པོ་ཐམས་ཅད་ཀྱི་དགྲ་བོ་སུ་རེད་ཟེར་ན། ཧ་ནུ་མན་ཐ་རེད། སྐབས་འདི་ལ་ཆི་རེད་ཟེར་ན་ཀུན་གསལ་དགྲ་ཟེར་རེད། ད་ཚོ་སྤྲེའུ་ཧ་ནུ་མན་ཐ་ལ་གོ་རྒྱུ་རེད། སྤྲེའུ་ཧ་ནུ་མན་ཐ་དེ་གིས་སྲིན་ཡུལ་ཆི་རེད་ཟེར་ན་མྱེ་བཏང་བཏང་ཡས། སྲིན་པོ་ཆི་རེད་ཟེར་ན་སྲིན་མོ་ཚོགས་མང་ང་ཟིག་ཆི་རེད་ཟེར་ན་བ་གི་མྱེས་ཚིག་གི་བཅུག་བཏང་ཡས། དེ་ནས་ཁིར་གི་ཆི་རེད་ཟེར་ན་རྔ་མ་ན་འབར་གོ་ནོ་གི་ཆི་རེད་ཟེར་ན་མྱེ་དེ་ད་བཏང་ཡས། གཟིམ་བཏང་ཡས། ད་ཆི་བཏང་ཟིག་ཟེར་ན་ཁྱུང་ཐང་ཆེན་པོ་གཅིག་གིས་ཟེར་གྱི་རེད། ཡང་ཁྱུང་བ་ཆེན་པོ་གཅིག་ཞིག་ཁྱེར་སོང་ད་ཆི་རེད་ཟེར་ན། ལང་ཀ་པུ་རིའི་གྲོང་ཁྱེར་ནས་ཆི་རེད་ཟེར་ན་ཇོ་བོ་རཱ་མ་ན་གི་ཆི་རེད་ཟེར་ན་སྐུ་དྲུང་དེ་ཡོང་ཟིག། འདི་ཡོང་དེ་དང་ད་ཆི་རེད་ཟེར་ན་ད་ཁི་གེ་སོང་བ་གི་སི་ཏཱ་དང་འཕྲད་ཚུལ། སི་ཏཱ་དང་འཕྲད་དེ་དང་ཆི་རེད་ཟེར་ན་ཕན་ཚུན་གཏམ་ལབ་པའི་ཁྱེར་སོང་། ཁི་གེ་སོར་གདུབ་བསྟན་ནས་ད་སི་ཏཱ་ཡིད་ཆེས་ཚུལ། སི་ཏཱ་ཡིད་ཆེས་ཁྱེར་སོང་ཆི་རེད་ཟེར་ན་སི་ཏཱ་གིས། གལ་སྲིད་ཆི་རེད་ཟེར་ན་བ་གི་རྒྱལ་བོ་ལ་བ་གི་སྟོབས་ད་ཆི་རེད་ཟེར་ན་དཔུང་ཡོད་ན་ད་བཙན་ཐབས་ཀྱི་སྒོ་ནས་ཁོ་མོ་འཕྲོག། དེ་མིན་ན་ཆི་རེད་ཟེར་ན་མོ་ཆི་རེད་ཟེར་ན་ཧ་ནུ་མན་ཐ་ཁྱེད་གཞིས་ཀ་དེ་ལ་མི་འགྲོ་དེ་ཟེར་ཡོད་ནི་ར། འོ་དེ་ལྟ་བུའི་གཏམ་རྒྱུ་མཚན་རྣམས་ཞིབ་པར་ཆི་རེད་ཟེར་ན་བསྙད་པ་བྱེད་པ་ར། བྱེད་དེ་དང་ཟེར། བྱས་ལས་ད་རྒྱལ་བོ་གིས་ཆི་རེད་ཟེར་ན་དེ་ནས། སྤྲེའུ་མགྲིན་བཟང་ར་ལྷན་ཅིག་ཏུ་ཟེར་གྱི་རེད། སྤྲེའུ་གི་རྒྱལ་བོ་ཆི་རེད་ཟེར་ན་མགྲིན་བཟང་དང་ལྷན་ཅིག་ཏུ་ཟེར། དམག་སྤྱི་གི་ཆི་རེད་ཟེར་ན་གྲོས་འདི་བགྱིས་ནས། དམག་སྤྱི་གི་གྲོས་དེ་དང་ཆི་རེད་ཟེར་ན་ད་དཔུང་ཚོགས་ཡན་ལག་བཞི་དང་ལྡན་པའི་ཆི་རེད་ཟེར་ན་དམག་དཔུང་འདི་ད་སྲིན་པོ་གི་ཡུལ་ལ་ཆི་རེད་ཟེར་ན་འདྲེན་རྒྱུ་གི་ཆི་རེད་ཟེར་ན་འགོ་བརྩམས་དང་ཟེར། དཔུང་ཚོགས་ཡན་ལག་བཞི་བོ་གང་གང་རེད་ཟེར་ན། གླང་པོ་ཆེ་གི་ཚོགས་གཅིག་རེད། རྟ་གི་ཚོགས་གཅིག་རེད། ཤིང་རྟ་གི་ཚོགས་གཅིག་རེད། རྐང་ཐང་གི་ཚོགས་ར། འདི་ལྟ་བུའི་ཡན་ལག་བཞི་དང་ལྡན་པའི་ཆི་རེད་ཟེར་ན། དམག་དཔུང་གི། ད་འདི་སོང་རེ་ཐ་ཚོ་ད་ཆི་རེད་ཟེར་ན་གདུགས་ཚོད་བོ་ཀ་ཁ་གི་གདུགས་ཚོད་དེ་ཀ་གི་ད་དཔུང་མང་གི་ཟེར་གོ་ནི་རེད། གྲངས་མང་གི། གྲངས་མང་ནོ་གི་ཆི་རེད་ཟེར་ན་རྐང་བ་ས་ལ་ཟུག་ནོ་གི་ཆི་རེད་ཟེར་ན་གདུགས་ཚོད་འདི་གི་ད་ཆུ་འཐུང་འགུགས་པ་ཉེ་བར་བཤམས། ཆུ་འཐུང་ནི་ནམ་མཁའ་ར། ནམ་མཁའ་ཟོ་ཆི་རེད་ཟེར་ན་བ་གི་སྒྲིབ་བཏང་ནས། འདི་མོ་གི་ཆི་རེད་ཟེར་ན་དཔུང་གི་ཆི་རེད་ཟེར་ན་གཡུལ་དེ་ད་གཡུལ་ས་ཆེ་གི་ཡིག་དང་ཟེར། དམག་དཔུང་འདི་ད་ཆི་རེད་ཟེར་ན་གཡུལ་ས་ཆེ་ནས་ད་ཆི་རེད་ཟེར་ན་གཡུལ་གྱི་དོ་ར་འདི་ནས་ད་ཆི་རེད་ཟེར་ན་བ་གི་དམག་འཁྲུག་རྒྱག་རྒྱུ་གི་ཆི་ན་ཇུས་ད་ཉེ་བར་བཤམས་དང་ཟེར་ཟེར་གོ་ནོ། འདི་རེད། འདི་ནས་འུ་ཆོས་སྙན་ངག་གི་རྒྱན་བཤད། སྙན་ངག་གི་རྒྱན་ནི་ཆི་རེད་ཟེར་ན་ཀུན་གསལ་དགྲ་སྟེ་ཁྱུང་ཞིག་གིས་ཟེར་གོ་ག་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། རཱ་མའི་གྲོང་གཏམ་རྙེད་དེ་ཟེར་གོ་ནོ། འདི་ར་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཡན་ལག་བཞི་ལྡན་དཔུང་དེ་ཟེར་གོ་ག་དེ་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། དེ་གི་ཆི་རེད་ཟེར་ན་ནུས་ཤུགས་དེ་ཟེར་གོ་ག་ད་འདི་ནས་ཆི་རེད་ཟེར་ན་ཡན་ལག་བཞི་ལྡན་དཔུང་གིས་བདུད། ཆུ་འཐུང་འགུགས་པ་ཉེ་བར་བཤམས་ཟེར་གོ་ནོ། འདི་ཆི་རེད་ཟེར་ན་ཤར་ཕྱོགས་གཽ་ཌ་བས་འདོད་པའི་ཆི་རེད་ཟེར་ན་མཛེས་པའི་ཡོན་ཏན་ལ་སྦྱར་བའི་རྒྱན་རེད། དེ་ནས་དང་པོའི་ནང་གི་ཆུང་ངུ་གཉིས་པ་བཤད། ཆུང་ངུ་གཉིས་པ་ཡིན་ན་ཆི་རེད་ཟེར་ན་ཤིང་ཟམ་བཙུགས་གི་ཆི་རེད་ཟེར་ན་རྔ་ཡབ་གླིང་དུ་བགྲོད་པའི་གྲབས་བྱས་པ་ཟེར་ནོ་གན་རེད། དེ་ལ་འཛམ་བུ་གླིང་དང་དེ་ཡི་བར། ཆུ་སྲིན་འབྱུང་གནས་དར་བ་དང་། ཆུ་ཡི་ཆུ་ལ་རྟེན་ཚོགས་ཀྱི། རྐང་འཐུང་ཟམ་པས་སྒྲོལ་བའི་ཆེད་ཟེར་གོ་ནོ་གན་རེད། ཨོ་འདིའི་ནང་དོན་ཆི་ཟིག་རེད་ཟེར་ན། འཛམ་བུ་གླིང་དང་ཟེར། ལྷོ་ཕྱོགས་འཛམ་བུ་གླིང་ར། ལྷོ་ཕྱོགས་འཛམ་བུ་གླིང་ར། ལྷོ་ཕྱོགས་འཛམ་བུ་གླིང་གི་ཆི་རེད་ཟེར་ན་གླིང་གཡོག་རྔ་ཡབ་གླིང་ཟེར་གོ་ནོ་འདི། འདི་གཉིས་ཀྱི་བར་ན། ད་རྔ་ཡབ་ར། རྔ་ཡབ་གླིང་འདི་གཉིས་ཀྱི་བར་ན་ཆི་རེད་ཟེར་ན། ཆུ་སྲིན་འབྱུང་གནས་དར་བ་དང་། ཆུ་སྲིན་འབྱུང་གནས་ན་ཆི་རེད་ཟེར་ན་རྒྱ་མཚོ་ར། ཨོ་དེའི་བར་ན་ད་ཆི་རེད་ཟེར་ན་རྒྱ་མཚོ་ཆེན་པོ་བར་སྐད་ལྟ་དགོས། བར་བཅད་བཏང་ཟིག་རྒྱ་མཚོ་ཆེན་པོ་གི་ཆི་རེད་ཟེར་ན་བར་བཅད་ལྟ་དགོས། ཆུ་སྲིན་ཐམས་ཅད་ཀྱི་ཆུ་སྲིན་གདུག་པ་ཅན་ཐམས་ཅད་འབྱུང་བའི་གནས་སུ་གྱུར་པ། ཁི་གེ་ཆི་རེད་ཟེར་ན་རྒྱས་ཤིང་དར་བ། རྒྱ་ཆེ་བ། འདི་མོ་གི་ཆི་རེད་ཟེར་ན་རྒྱ་མཚོ་དེ་མོ་ཟིག་ད་ཆི་རེད་ཟེར་ན་ཡོད་གི། ཆུ་སྲིན་འབྱུང་གནས་དར་བ་དང་ཟེར་གོ་ནོ་གི། ཆུ་སྲིན་འབྱུང་གནས་ན་རྒྱ་མཚོ་རེད། རྒྱ་མཚོ་དེ་ད་སྐབས་ད་ཆི་རེད་ཟེར་ན་དར་ཞིང་རྒྱས་ད་གི། དེ་མི་ཚད་གི་ཆི་རེད་ཟེར་ན་རྒྱ་ཆེ་གི་ཟེར། ཆེ་བའི་ཟེར་གོ་ནོ། རྒྱ་ཆེ་གི། འདི་མོ་གི་ཆི་རེད་ཟེར་ན། ཆུ་སྲིན་གྱི་འབྱུང་གནས་སུ་ཡང་གྱུར་པ། ད་སྐབས་ཆི་རེད་ཟེར་ན་རྣམ་པར་རྒྱས་ཡང་ཡོད་པ། རྒྱ་ཡང་ཤིན་ཏུ་ཆེ་བ། འདི་ལྟ་བུའི་ཆུ་འདི་ལ་དེ་ཟེར་གྱི། ད་སྲིན་པོ་གི་ཡུལ་འཇུག་དགོས་ན་ཆི་རེད་ཟེར་ན་རྒྱ་མཚོ་དེ་བརྒལ་འཇུག་དགོས། རྒྱ་མཚོ་དེ་བརྒལ་དགོས་ན་ད་ཆི་རེད་ཟེར་ན་ཆུ་དེ་ལ་སྤྲེའུ་གི་ཚོགས་ཐམས་ཅད་ཀྱིས་ཟེར་གྱི། སྤྲེའུ་ཐམས་ཅད་ཀྱིས་རྐང་འཐུང་ཟམ་པས་སྒྲོལ་བའི་ཆེད། ད་ཁྱེར་འོང་ཆི་ཟེར་ན་ཁི་ཆོས་ད་ལྗོན་ཤིང་ཟིག་རྐང་ཐང་ན་ཤིང་ར་ལྗོན་ཤིང་ཁྱེར་འོང་བས་བཞག་དང་ཟེར། དེ་ཁ་གི་ཟམ་པ་ལས་དང་ད་ཆི་ཟེར་ན་ད་འགྱོ་དེ་ཟེར། ཁི་ཆོས་ཟམ་པ་ལས་ད་ཧར་ཀ་རྒྱ་མཚོ་དེ་ཆི་ཟེར་ན་རྒྱ་མཚོ་གི་ཕ་རོལ་ལ་ཆི་ཟེར་ན་བགྲོད་ཀྱི་ཟེར་གོ་གི་ཟེར་ནོ། ནང་དོན་འདི་རེད། འདི་སི་ཁྲོན་དཔར་མ་ལ་ཀ་ན་ཆུ་ལ་སྤྲེལ་ཚོགས་ཀྱི་ཟེར་འབྲེལ་སྒྲ་བཞག་གོ་གི་དེ་མ་དག་པ་རེད་ཨ། སྤྲེལ་ཚོགས་ཀྱི་རེད། དེ་ན་ཞེ་ད་དགོས་ནི་རེད། འདི་གི་རྒྱན་ཡིན་ན་ཆི་ཟེར་ན་རྐང་བ་དང་པོ་ར་གཉིས་པ་གཉིས་ཀ་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ར་བཞི་བ་གཉིས་ཀ་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་མ་གཏོགས་འཁྱོག་བརྗོད་ཀྱི་རྒྱན་གཞན་པ་མི་འགྲིག་གི། དེ་ནས་གསུམ་པ་ཡིན་ན། དྲང་སྲོང་གྲོག་མཁར་ཞེས་བྱ་བ། རྒྱ་མཚོའི་འགྲམ་གྱི་བསམ་གཏན་པ། དེ་ཡི་མཉམ་མེད་ཅེས་བྱ་བ། ཆུ་སྲིན་མཉམ་མེད་སྟོང་གསུམ་གྱི། སྟོང་ཆེན་ལུས་ཀྱི་ཚད་འཛིན་པའི། ཟམ་པ་ཆེན་པོ་ཉེ་བར་བཙུགས་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་གྱི་ན། སྐབས་དེ་ལ་ཆི་ཟེར་ན་སྤྲེའུ་ཐམས་ཅད་ཀྱིས་ལྗོན་ཤིང་ཁྱེར་ལས་ཡོང་བའི་ཆི་ཟེར་ན་ཟམ་པ་ལས་ནས་ད་རྒྱ་མཚོ་ཧ་ར་བགྲོད་ཀྱི་ཟེར་གོ་ནི་ར། དེ་མ་བགྲོད་གོང་གི་མགོ་དེ་ལ། རྒྱ་མཚོ་གི་འགྲམ་དེ་ན་ཆི་ཟེར་ན་ཏིང་ངེ་འཛིན་ལ་སྒོམ་པའི་ཆི་ཟེར་ན་དྲང་སྲོང་ཟིག་ཡོད་གི་ཟེར། དྲང་སྲོང་གི་མྱིང་ང་ཆི་ཟེར་གི་ཟེར་ན་གྲོག་མཁར་དེ་ཟེར་གི་ཟེར། ད་ཡོངས་གྲགས་སུ་ཆི་རེད་ཟེར་ན་ཇོ་བོ་རཱ་མ་ན་གི་ཆི་རེད་ཟེར་ན་གཏམ་རྒྱུད་ཀྱི་གཞུང་འདི་གི་ཆི་རེད་ཟེར་ན་རྩོམ་པ་པོ་དྲང་སྲོང་གྲོག་མཁར་ཡིན་ཟེར་གོ་ནི་ར། འོ་སྐབས་དེ་ལ་ད་ཆི་རེད་ཟེར་ན་དྲང་སྲོང་གྲོག་མཁར་ཆི་རེད་ཟེར་ན་དེ་ན་བསམ་གཏན་ན་སྒོམ་གི། བསམ་གཏན་ན་སྒོམ་ནོ་དེ་ད་ཆི་རེད་ཟེར་ན་ད་ཇོ་བོ་རཱ་མ་ན་སོང་བ་ཆི་རེད་ཟེར་ན་དྲིས་ཟིག་ཡོད་དེ་ཟེར། འདིའི་རྒྱ་མཚོ་འདི་གི་ཆི་རེད་ཟེར་ན་བ་གི་རྒྱ་ཁྱོན་གི་ཚད་ཆི་མོ་ཟིག་ཡོད་ནི་རེད། འདི་ན་ཆི་རེད་ཟེར་ན་འདིའི་ནང་ན་ཆི་རེད་ཟེར་ན་སྲོག་ཆགས་ཆེ་བ་ཆི་མོ་ཡོད་ནི་རེད། འདི་རིགས་ཐ་ཚོད་ད་ཆི་རེད་ཟེར་ན་དྲང་སྲོང་གི། ཨོ་འདི་གི་ནང་ན་ཆི་རེད་ཟེར་ན་ཆུ་སྲིན་གི་ཉ་གི་རིགས་ཅན། དེ་མོ་ཆི་རེད་ཟེར་ན་ཁྱུར་མིད་བྱེད་གོ་ནོ་མཉམ་མེད་ཟེར་ནས་འདི་མོ་གི་ཆི་རེད་ཟེར་ན་སྲོག་ཆགས་ཡོད་ནི་རེད། ཆུ་སྲིན་ཉའི་རིགས་ཅན་ད་ཆུ་སྲིན་གི་རིགས་ར། ཆུ་སྲིན་གི་རིགས་ཀྱི་ཆི་རེད་ཟེར་ན་ཉ་ཐམས་ཅད་ཆི་རེད་ཟེར་ན་ཁྱུར་མིད་ལ་གཏོང་ཐུབ་ནས་འདི་མོ་མཉམ་མེད་ཟེར་ནས་འདི་མོ་གི་ཆི་རེད་ཟེར་ན་སྲོག་ཆགས་གདུག་པ་ཅན་འདི་མོ་ཟིག་ཡོད་ནི་རེད། ཆུ་སྲིན་དེ་ཆུ་སྲིན་མཉམ་མེད་ཟེར་གོ་ནོ་དེ་གི་ལུས་ཡོངས་གི་ཆི་རེད་ཟེར་ན་རྒྱ། ཁིར་གི་ཁྱོན་ཡང་འདི་ཆི་རེད་ཟེར་ན་ཆི་མོ་ཟིག་ཡོད་ནི་རེད་ཟེར་ན་རྒྱ་ཆེ་ཆུང་བ་ཆི་མོ་ཟིག་ཡོད་ནི་རེད། ཁིར་གི་ཚད་ཆི་མོ་ཟིག་རེད་ཟེར་ན། སྟོང་གསུམ་གྱི་སྟོང་ཆེན་པོའི་ཁྱོན་དང་ཆི་རེད་ཟེར་ན་མཉམ་གི། འདི་མོ་གི་ཆི་རེད་ཟེར་ན་ལུས་ཆེན་པོ་ཡོད་གི། ཆུ་སྲིན་དེ་གི་ཆི་རེད་ཟེར་ན་བ་གི་ཆུ་སྲིན་མཉམ་མེད་ཟེར་གོ་ནོ་འདི་གི་ལུས་ཡོངས་གི་ཆེ་ཆུང་བ་ཆི་རེད་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོ་གི་ཆི་རེད་ཟེར་ན་ལུས་ཀྱི་ཚད་དང་ཆི་རེད་ཟེར་ན་གཅིག་མཚུངས་ཡིན། འདི་སྟོང་གསུམ་གྱི་སྟོང་ཆེན་ཟེར་གོ་ནོ་འདི་ཆི་རེད་ཟེར་ན། གླིང་བཞི་རི་རབ་ཁོར་ཡུག་དང་བཅས་པ། ཀློང་དཀྱིལ་ནས་ཆི་རེད་ཟེར་ན་སྲིད་རྩེ་འོག་མིན་ལ་ཐུག་གི་བར་ནས། སྲིད་པ་གི་རྩེ་མོ་འོག་མིན། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཡོད་ག། འོ་འདི་ལ་ཐུག་གི་བར། གནས་དེ་ན་ད་ཆི་རེད་ཟེར་ན་གླིང་བཞི་བའི་འཇིག་རྟེན་གྱི་ཁམས་ཡོད་གི། གླིང་བཞི་བའི་འཇིག་རྟེན་གྱི་ཁམས་དེ་ནས་ཆི་རེད་ཟེར་ན་དེ་ཙམ་གྱི་བར་ལ། གླིང་བཞི་བའི་འཇིག་རྟེན་གྱི་ཁམས་ནས། དེ་ཙམ་གྱི་བར་ལ་ཆི་རེད་ཟེར་ན་སྟོང་གསུམ་གྱི་ནམ་མཁའ། འདི་ནས་ག། དེ་དང་འདྲ་བའི་འཇིག་རྟེན་གྱི་ཁམས་ཤིག་ལ་ཆི་རེད་ཟེར་ན་ཁམས་ཤིག་རེད། དེ་ནས་ཆི་རེད་ཟེར་ན་གཅིག་གཉིས་ཟེར་བགྲང་བ་སྟོང་དུ་ལོངས་པ་ན་ཆི་རེད་ཟེར་ན། འདི་ཆི་རེད་ཟེར་ན་སྟོང་དང་པོ་རེད། དེ་ནས་ཆི་རེད་ཟེར་ན། སྡོམ་པ་མུ་ཁྱུད་གཅིག་གིས་བསྐོར་བ་ལ་ཆི་རེད་ཟེར་ན་སྟོང་གཉིས་པ་རེད། དེ་ནས་ཆི་རེད་ཟེར་ན་ཁོར་ཡུག་ཆེན་པོ་གིས་བསྐོར་བ་ལ་སྟོང་གསུམ་པ་རེད། འདི་ལྟ་བུ་གི་ཆི་རེད་ཟེར་ན་འཇིག་རྟེན་གྱི་ཁམས་བྱེ་བ་ཆི་རེད་ཟེར་ན་ཕྲག་འདི་མོ་བྱེ་བ་གི་ཆི་རེད་ཟེར་ན་ཕྲག་བརྒྱ་འདི་མོ་ཟིག་ད་ཆི་རེད་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་དེ་ཟེར་ག། འོ་དེ་ལྟ་བུའི་ཆི་རེད་ཟེར་ན་སྟོང་གསུམ་གྱི་ཁམས་འདི་མོ་ཆི་རེད་ཟེར་ན། སྟོང་གསུམ་ཡོད་གི་དེ་ཟེར་དང་རེད་ད། འོ་སྟོང་གསུམ་གི་ཆི་རེད་ཟེར་ན་སྟོང་ཆེན་པོ་གི་ལུས་གི་ཚད་མཉམ་ནས་ད་དེ་ཆི་རེད་ཟེར་ན་བ་གི་རྒྱ་ཁྱོན་བཞི་དེ་ཆི་རེད་ཟེར་ན་མི་ཁོག་པ་ཟེར་གི། དེ་མོ་གི་ཚད་དང་ཡོད་ནི་དེ་མོ་གི་རྒྱ་ཁྱོན་ཆེ་ནི་དེ་མོ་གི་ལྟ་ཡོད་ནི་རེད། དེ་བྱས་དུས་ད་ལྟ་ད་ཆི་རེད་ཟེར་ན་སྤྲེའུ་ཐམས་ཅད་ཀྱི་དེ་ཟེར་གྱི་རེད་ཨ། སྤྲེའུ་ཐམས་ཅད་ཀྱི་ཆི་རེད་ཟེར་ན་སྟོང་གསུམ་གྱི་སྟོང་ཆེན་པོ་གི་ཁྱོན་དང་མཉམ་པའི་ལུས་ཅན་དེ་མོ་ཡོད་གི། ལུས་ཅན་དེ་དང་འདྲ་བའི་ཆི་རེད་ཟེར་ན། ཚད་དང་ལྡན་པའི་ཆི་རེད་ཟེར་ན་གན་ན་ད་སྤྲེའུ་གི། སྤྲེའུ་མཐའ་ཡས་པ། སྤྲེའུ་ཆི་རེད་ཟེར་ན་དེ་མོ་མང་བ་ཟིག་ཡོང་ཁྱེར་སོང་། ཁི་ཆོའི་རྐང་ལག་གི་ད་ཆི་རེད་ཟེར་ན་རྐང་བ་ར་ལག་པ་ཚང་མ་ཧ་ར་ཚ་ར་སྦྲེལ་བསྡད་བཏང་ངས། ད་ཆི་རེད་ཟེར་ན་ཟམ་པ་ཆེན་པོ་ཟིག་བཏང་། ཟམ་པ་ཆེན་པོ་ཟིག་བཏང་ད་ཆི་རེད་ཟེར་ན་ད་རྒྱ་མཚོ་ཧར་ཀ་ཆི་རེད་ཟེར་ན། བུད་སོང་ཟིག། ཟམ་པ་ཆེན་པོ་ཉེ་བར་བཙུགས་ཟེར་གོ་ནོ། ནང་དོན་འདི་རེད། འདི་ནང་ལ་ཆི་རེད་ཟེར་ན་འཁྱོག་བརྗོད་ཀྱི་རྒྱན་ནི་གཞན་པ་མེད་གི། རིགས་ར་ཡོན་ཏན། འདི་མོ་ཆི་རེད་ཟེར་ན་བྱ་བ་འདི་མོ་གི་རྒྱན་གསུམ་ཡོད་གི། ད་རང་བཞིན་བརྗོད་པའི་རྒྱན་རེད། རྒྱན་ངོས་འཛིན་སླ་ག། དེ་གསུམ་པ་རེད། བཞི་བ་ཡིན་ན། འབར་བའི་ལྷག་མ་སྒྲ་སྒྲོགས་ནི། དཔུང་ཚོགས་ཁྲིམས་ལྟ་སྟེ་གནས་ཟེར་གོ་ནོ་གན་རེད། འབར་བའི་ལྷག་མ་ཟེར་གོ་ནོ། སྔོན་ཆད་ཆི་རེད་ཟེར་ན་གོ་དོན་ཆི་ཟིག་རེད་ཟེར་ན། ཨོ་སྔོན་ཆད་སྤྲེའུ་ཧ་ནུ་མན་ཐ་གིས་ཆི་རེད་ཟེར་ན། གཡོ་སྒྱུ་གི་སྒོ་ནས་ཆི་རེད་ཟེར་ན་མྱེ་བསྲེགས་ནོ་གི། འབར་བ་ཟེར་གོ་ནོ། མྱེ་ཚིག་སོང་ནོ་ར། མྱེ་ཚིག་སོང་ནོ་གི་ལྷག་མ་རེད། ལྷག་མ་ན་བ་ནོ་ད་སྲོག་ཐར་སོང་ནོ། ཚིག་མ་ཤི་ནོ་གི་ཆི་རེད་ཟེར་ན་སྲིན་པོ་ཐམས་ཅད་ཟེར་གྱི་རེད། སྒྲ་སྒྲོགས་ཟེར་གོ་ནོ་འདི་ཆི་རེད་ཟེར་ན། སྲིན་པོ་ཐམས་ཅད་ཀྱི་རྗེ་བོ་གི་མྱིང་ར། སྲིན་པོ་ཐམས་ཅད་ཀྱི་རྗེ་བོ་སྒྲ་སྒྲོགས་ཟེར་གོ་ནོ་འདི་གིས། ད་ཆི་རེད་ཟེར་ན་སྔོན་ཆད་ཉན་མ་ཚུགས་ནོ་གི་སྲིན་པོ་གི་ལྷག་མ་འདི་ཐམས་ཅད་རིས་ཁྱེར་སོང་ཡ། ད་རྒྱལ་བོ་རཱ་མ་ན་གིས་ཆི་རེད་ཟེར་ན་སྤྲེའུ་གི་དཔུང་ཚོགས་དང་ཡང་གཞན་པ་ཆི་རེད་ཟེར་ན་དཔུང་ཚོགས་ཡན་ལག་བཞི་ལྡན་འདི་ཆི་རེད་ཟེར་ན་དྲངས་ཡས་ད་སྲིན་ཡུལ་ལ་ཡོང་གོ་གི། འདི་གི་གཏམ་འདི་གོ་ཁྱེར་སོང་ད། ཁུ་གིས་ཆི་རེད་ཟེར་ན་ད་སྔོན་ཆད་ཆི་རེད་ཟེར་ན་ཉན་མ་ཚུགས་ནོ་གི་སྲིན་པོ་གི་འཁོར་ཐམས་ཅད་བསྡུས་ཁྱེར་སོང་ད་ཆི་རེད་ཟེར་ན་དཔུང་ཚོགས་ཁྲི་མ་ད་བལྟས་ནས་དཔུང་ཚོགས་ཐམས་ཅད་གིས་ད་སྒར་བཏབ་བས། དམག་སྒར་བཏབ་བས་ད་ཆི་རེད་ཟེར་ན་དེ་ན་སྒུག་བསྡད་གི། འཐབ་འཁྲུག་རྒྱག་རྒྱུ་ཆི་རེད་ཟེར་ན་སྒུག་བསྡད་གི། ཁྲི་མ་ཟེར་གོ་ནོ་དམག་སྒར་གི་དོན་དག་རེད། ད་རྙིང་བ་ཟེར་གི། ད་འདི་ནང་གི་རྒྱན་ལྟ་གི་ཆི། དང་པོ་ཡིན་ན་ཆི་རེད་ཟེར་ན་རིགས་རང་བཞིན་བརྗོད་པ་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པ་རེད། དེ་ཆེ་བོ་དང་པོ་གི་ནང་གི་བཞི་བ་མོ་རེད། དེ་ནས་ཆེ་བོ་གཉིས་པ་ཞེས་པོ་ཆེ། མཐར་སྲིན་པོའི་རྒྱལ་པོ་བཀུམ་པའི་ཚུལ་ར། འདི་ལ་ཆི་རེད་ཟེར་ན་ནང་ཚན་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་ཇི་ལྟར་འཐབ་པའི་ཚུལ། གཉིས་པ་ཡིན་ན་ཆི་རེད་ཟེར་ན་སྲིན་རྗེ་བཀུམ་པའི་ཚུལ། དེའི་ནང་གི་ཆི་རེད་ཟེར་ན་དང་པོ་ལ་ཡང་ནང་དོན་འདི་མོ་ཆུང་ཆུང་ཟིག་ག་གཉིས་ཤེས་རྒྱུ་ཡོད་གི། གཅིག་ཡིན་ན་མཚོན་ཆའི་ཚོགས་ལ་བསྔགས་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་དཔའ་བོ་རྣམས་ཀྱི་ངང་ཚུལ་བརྗོད་པ། དེ་མོ་ཟིག་ག་གཉིས་ཡོད་གི། དེའི་ནང་གི་ཆུང་ངུ་དང་པོ་ཡིན་ན། མ་རྒད་དོག་པ་གསེར་གྱི་བྲང་འགྲོའི་ལྟོ་ཡིས་འཁྱུད་ཅིང་། ཀེ་ཀེ་རི་ཡི་མིག་དག་རིག་རིག་གློག་གི་ལྕེ་གཡོ། བརླ་ཡི་ངོས་ལ་རྣམ་པར་འཕྱང་། ཉག་ཕྲན་ཚོགས་ནི་མཐེབ་ལོང་སྦྱོར་བའི་འཕྲུལ་འཁོར། གཤོག་པའི་སྒྲོ་ལྡན་གནམ་དུ་རྒྱུག་ལ་ལྟེ་བ་མེད་ཅེས། འགྲན་པ་བཞིན་དུ་མཆོང་བར་རྩོམ། གཞུ་རྒྱུད་མཆོག་མའི་ཆུང་མ་ལ་རོལ། དྲག་པོའི་ང་རོས་སྤྲིན་གྱི་སྒྲ་ལ་དམན་པ་ཉིད་ལྟར། འོན་པའི་ཚོགས་ལ་སྒྲ་དབྱངས་སྟོན་བྱེད་རུ་མཚོན་འཕྱར་ཟེར་གོ་ནོ། མེ་ལྕེ་སྟོང་གི་དྲ་བ་འཁྲུགས་པས། རལ་གྲི་འབར་དང་རལ་གྲི་གཞོན་ནུ། ཆུ་གྲི་དང་ནི་ཀ་ན་ཡ་སོགས། ལང་ལོང་གཡོ་ཞིང་ཐམ་ཐམ་ཟུག་པའི་ཕྱོགས་ཀུན་འགེངས་ཟེར་གོ་ནོ་གན་རེད། འདིའི་ནང་དོན་ཆི་ཟིག་ཟེར་གོ་ནི་རེད་ཟེར་ན། མཚོན་ཆ་གི་བྱེ་བྲག་ཐམས་ཅད་ལ་བསྔགས་པ་རེད་འདི། དེ་ཡང་རིན་པོ་ཆེ་མ་རྒད། རིན་པོ་ཆེ་མ་རྒད་གི་ཁུ་བ་ལྗང་གི་ར། འདི་གི་ཆི་རེད་ཟེར་ན་ཞིག་འོ་ནོ་གི། ཁ་མདོག་རབ་ཏུ་ལྗང་བ། དོག་པ་ཟེར་གོ་ནོ་གན་ཆི་རེད་ཟེར་ན་སྟག་རལ་དང་གཟིག་ཤུབས་ར། སྟག་རལ་ནི་ཆི་རེད་ཟེར་ན་མདའ་འཇོག་བྱེད་གོ་དེ་རེད། ཁི་གི་དོང་རལ་ཟེར་གོ་ནོ་དེ་ར་གཉིས་ཀ་གཅིག་ར་གཅིག་རེད། མདའ་མོ། མདའ་འཇོག་བྱེད་གོ་གི་ཤུབས་ར། ཨོ། མ་རྒད་ཀྱི་ཆི་རེད་ཟེར་ན་དོག་པ། འདི་གི་ཆི་རེད་ཟེར་ན་དོང་རལ། འདི་ཅི་ལྟ་བུ་རེད་ཟེར་ན་ཁ་མདོག་ལྗང་ཁུ་རེད་ཟེར་གོ་ནི། ཁ་མདོག་ལྗང་ཁུ་རེད། ཁ་མདོག་ལྗང་ཁུ་ཡིན་ནོ་གི་ཆི་རེད་ཟེར་ན་མདའ་བླུགས་ས་གི་དོང་རལ་དེ། དོང་རལ་ད། གཟིག་ཤུབས་ཐམས་ཅད་གི་ངོ་ལ་དེ། རི་མོ་ཆི་ཟིག་བྲིས་ཡོད་གི་ཟེར་ན་གསེར་གྱི་བྲང་འགྲོའི་ལྟོ་ཡིས་འཁྱུད་ཅིང་། མདའ་བླུགས་ས་གི་དོག་པ་དོང་རལ་དེ་ངོ་དེ་ཆི་རེད་ཟེར་ན་ཆི་ཟིག་གི་རི་མོ་བྲིས་ཡོད་གི་ཟེར་ན་བྲང་འགྲོ་གི་རི་མོ་བྲིས་ཡོད་གི་ཟེར། བྲང་འགྲོ་ཡིན་ན་ཆི་རེད་ཟེར་ན་སྦྲུལ་ར། སྦྲུལ་དེ་མདོག་ཆི་མོ་རེད་ཟེར་ན་སེར་རོ་རེད་ཟེར། གསེར་གྱི་བྲང་འགྲོས། གསེར་མཚོན་གྱིས་དཀྲིས་ནས་ཆི་རེད་ཟེར་ན་འབྲུག་འབྲུག་འདི་མོ་འབྲུག་གི་རི་མོ་འདི་བྲིས་ཡོད་གི། འབྲུག་གི་རི་མོ་འདི་བྲིས་ཁྱེར་སོང་། དེའི་ལྟོ་དེ་ཁ་གི་ད་ཆི་རེད་ཟེར་ན་གང་ལ་འཁྱུད་ཡོད་གི་ཟེར་ན་མ་རྒད་ཀྱི་དོག་པ་ལ་འཁྱུད་ཡོད་གི། མ་རྒད་ཀྱི་དོང་རལ་དེ་ལ་ཀ་ད་ཆི་རེད་ཟེར་ན་དམ་པོ་ཡིན་ནས་ཆི་རེད་ཟེར་ན་ཉེ་བར་འཁྱུད་ལབ་གི། དེ་མི་ཚད་གི། ཀེ་ཀེ་རི་ཡི་མིག་དག་རིག་རིག་ཀེ་ཀེ་རི་ཟེར་གོ་ནོ་འདི་ཆི་རེད་ཟེར་ན་རིན་པོ་ཆེ་ཟིག་གི་མྱིང་རེད། རིན་པོ་ཆེ་ཆི་རེད་ཟེར་ན་ཁ་མདོག་དཀར་རོ་ཡིན་ནི་འདི་མོ་ཟིག་རེད། མིང་གཞན་ལ་ཆི་རེད་ཟེར་ན་ཀ་ཀི་ཏ་ཡང་ཟེར་ནི་རེད། ཨོ། འདི་གི་ཆི་རེད་ཟེར་ན་ཁ་མདོག་དཀར་རོ་ཅན་གི་རིན་པོ་ཆེ་ཀེ་ཀེ་རི་གི་ཆི་རེད་ཟེར་ན་འབྲུག་ཐམས་ཅད་གི་ཆི་རེད་ཟེར་ན་མྱིག་འདི་ཆི་རེད་ཟེར་ན་བྲིས་ཡོད་གི། མྱིག་ཐམས་ཅད་བྲིས་ཡོད་གི། མྱིག་འདི་ཆི་རེད་ཟེར་ན་དཀར་རོ་ཡིན་ནི་ཆི་རེད་ཟེར་ན་བྲིས་ཡོད་གི། དཀར་རོ་བྲིས་ཡོད་ནོ་དེ་ད་ཆི་རེད་ཟེར་ན། ཁ་མདོག་ལྗང་ཁུ་གི་ཆི་རེད་ཟེར་ན་དོང་རལ་གི་ལ་ཀ་ན། ད་འབྲུག་འཁྱུད་ཡོད་ནོ་འདི་ལ་ཀ་བྲིས་ཡོད་ནོ་གི་རྐྱེན་གིས་ད་ཆི་རེད་ཟེར་ན། ད་གསོན་ཉམས་དང་ལྡན་གི། རིག་རིག་ཆི་རེད་ཟེར་ན་ད་གསོན་པོ་ཡིན་ནི་ཆི་རེད་ཟེར་ན་རིག་རིག་ལྟ་གོ་གི། ལྟ་གོ་ནོ་མི་ཚད་གི་ཆི་རེད་ཟེར་ན་གློག་གི་ལྕེ་ཡོད་ཟེར་གོ་ག་དེ་གི་ཤུལ་ན་ཟེར་གྱི་རེད། དེ་གི་ཤུལ་ན་ཆི་ཟིག་གི་ཟེར་ན་གློག་གི་མེ་ལྕེ་གི་རིས། འབྲུག་གི་ཆི་རེད་ཟེར་ན་མ་ནང་ན་རི་མོ་ཆི་ཟིག་བཀོད་གི་ཟེར་ན། ད་བ་གི་མེ་ལྕེ་ལྷ་སྲིན་འབར་གོ་ནི་འདི་མོ་གི་ཆི་རེད་ཟེར་ན་རི་མོ་བཀོད་གི། ད་གློག་ཞགས་འཁྱུག་པ་ལྟ་བུ་ར་གི་གི། གློག་ཞགས་འཁྱུག་པ་ལྟ་བུའི་ཆི་རེད་ཟེར་ན་མེ་ལྕེ་འདི་ད་ཆི་རེད་ཟེར་ན་རྣམ་པར་གཡོ་གོ་ནི་འདི་མོ་ཟིག་བྲིས་ཡོད་གི། དེ་དཔའ་བོ་ཐམས་ཅད་ཀྱི་བརླ་ཡི་ངོས་ལ། དཔའ་བོ་ཐམས་ཅད་ཀྱི་བརླ་ཡི་ངོས་ལ་ད་རྣམ་པར་འཕྱང་མ་ར་ཆི་རེད་ཟེར་ན་གནའ་རེ་ཡོད་གི་ཟེར་གོ་ནོ་ནང་དོན་རེད། ཁི་ཆོའི་ནང་ན་ཆི་རེད་ཟེར་ན་བ་གི་མ་རྒད་ཀྱི་དོག་པ་ཡོད་གི། དོག་པ་དེའི་ཐོག་ལ་ཆི་རེད་ཟེར་ན་བྲང་འགྲོ་གི་རི་མོ་བྲིས་ཡོད་གི། བྲང་འགྲོ་གི་རི་མོ་དེ་ཆི་རེད་ཟེར་ན་མྱིག་ཆི་མོ་ཟིག་བྲིས་ཡོད་གི་ཟེར་ན་ཀེ་ཀེ་རི་ཁ་མདོག་དཀར་རོ་ཅན་གི་ཆི་རེད་ཟེར་ན་བྲིས་ཡོད་གི། དེའི་ཤུལ་དེ་ན་ཆི་རེད་ཟེར་ན་མེ་ལྕེ་ལྷ་སྲིན་འབར་གོ་ནོ་འདི་མོ་གི་རི་མོ་བྲིས་ཡོད་གི། དེ་ལྟ་བུའི་ཆི་རེད་ཟེར་ན་དོང་རལ་དེ་ད་ཟེར་གྱི་རེད། དཔའ་བོ་ཐམས་ཅད་ཀྱི་ཆི་རེད་ཟེར་ན་བརླ་ངོ་འདི་ན་བཏགས་ཡོད་གི་ཟེར་གྱི། ཉག་ཕྲན་ཚོགས་ནི་མཐེ་བོང་སྦྱོར་བའི་འཕྲུལ་འཁོར་གཤོག་པའི་སྒྲོ་ལྡན་གནམ་དུ་རྒྱུག་ལ་ལྟེ་བ་མེད་ཅེས་འགྲན་པ་བཞིན་དུ་མཆོང་བར་རྩོམ་ཟེར་གོ་ག་ད་དོང་རལ་དེ་མོ་ལྟ་དེ་མོ་བ་གི་འཇིགས་སུ་རུང་བ། བརྗིད་ཆགས་པ་འདི་མོ་ཟིག་རེད། དེ་མོ་བརྗིད་ཆགས་པའི་ དོང་རལ་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ན་ཉག་ཕྲན་གྱི་ཚོགས་ཡོད་གི། ཉག་ཕྲན་ན་མདའ་མོ་ར། མདའ་མོ་གི་ཚོགས་ཐམས་ཅད་ད་ཆི་རེད་ཟེར་ན། ཁིར་གི་དེའི་ནང་ན་བཞག་གི། དེའི་ནང་ན་བཞག་ནོ་དེ་ཐམས་ཅད་གི། མདའ་མོ་ཐམས་ཅད་གི་ཆི་རེད་ཟེར་ན་མཐེབ་ལོང་སྦྱར་བའི་འཕྲུལ་འཁོར། ད་ཆི་རེད་ཟེར་ན་དཔའ་བོ་གི་ཆི་རེད་ཟེར་ན་མདའ་ཡོད་ཀ། དཔའ་བོ་གི་མདའ་དེ་ད་ཆི་རེད་ཟེར་ན་གཞུ་གི་མཆོག་མ་འདི་ལ་སྦྱར་བཏང་ད་ཆི་རེད་ཟེར་ན་ད་གཏོང་གོ་ག། མཐེབ་ལོང་སྦྱར་བའི་འཕྲུལ་འཁོར་གི་ཤུགས་ལ་བརྟེན་པས། དཔའ་བོ་གི་ཆི་རེད་ཟེར་ན་སོར་མོ་གི་རྩེ་འདི་ལ་བརྟེན་ནས་གཤོག་པའི་རྩལ་དང་ལྡན་པའི་བྲག་སྟེ། ཁོང་ཆོ་ཆི་ན་སྒྲོ་གཤོག་དང་ལྡན་པ། ཁྱོད་འདབ་ཆགས་རིགས་ཆི་ཟིག་རེད། ཁྱོད་བ་གི་རང་གི་གཤོག་པ་གཉིས་ལ་བརྟེན་ནས་ཆི་རེད་ཟེར་ན་ནམ་མཁའ་ལ་འགྱོ་ཐུབ་ནོ་འདི་མོ་གི་ཆི་རེད་ཟེར་ན་གྲགས་པ་ཁེངས་པ་དང་ལྡན་ན། ཁོང་ཆོ་ར་ཆི་རེད་ཟེར་ན་ཁྱོད་ལས་མི་དམན་པའི་ཆི་རེད་ཟེར་ན་སྒྲོ་ཡོད། ད་མདའ་གི་ཧ་ནང་ཚུ་ནང་ན་ཆི་རེད་ཟེར་ན་སྒྲོ་སྤེལ་ཡོད་ཀ། སྒྲོ་གི་རྒྱན་ཡོད་ཀ། དེ་ནོ་ཀྱང་གི། ཁོ་དཔའ་བོ་གི་ཆི་རེད་ཟེར་ན་མཐེབ་ལོང་སྦྱོར་བའི་འཕྲུལ་འཁོར་འདི་ད་ཆི་རེད་ཟེར་ན་ཁོ་ར་ཆི་རེད་ཟེར་ན་གཤོག་པ་ཅན་གི་བདག་ཉིད་ཅན་ཡིན། ཡིན་ན་ད་ཆི་རེད་ཟེར་ན་སྒྲོ་དང་ལྡན་པའི་གཤོག་པ་ཅན་གི་ཆི་རེད་ཟེར་ན་བདག་པོ་ངེད་ཆོ་ཟེར་གྱི་རེད། ཉག་ཕྲན་མདའ་མོ་གི་ཚོགས་ངེད་ཆོ། ནམ་བྱ་བཞིན་དུ། འདབ་ཆགས་བྱ་བཞིན་དུ་ཆི་རེད་ཟེར་ན་ནམ་མཁའ་འདི་ཆི་རེད་ཟེར་ན་བ་གི་ཐོགས་མེད་དུ་རྒྱུག་པ་ལ་ཆི་རེད་ཟེར་ན་ལྟོས་པ་མེད། འདི་ལྟ་ཆི་རེད་ཟེར་ན་ཁྱེད་ཀྱི་བ་གི་དོགས་པ་གཅིག་ར་འཛིན་དགོས་ནི་མ་རེད། སོམ་ཉི་གཅིག་ར་ཆི་རེད་ཟེར་ན་བཅང་དགོས་ནི་མ་རེད། ཁོང་ཆོ་ར་ཆི་རེད་ཟེར་ན་སོམ་ཉི་ཅི་ཡང་མེད་པའི་སྒོ་ནས་བྱ་ཇི་བཞིན་ནམ་མཁའ་ལ་ཆི་རེད་ཟེར་ན། ནམ་མཁའ་འདི་ཆི་རེད་ཟེར་ན་ཁད་ཀྱིས་ཆི་རེད་ཟེར་ན་གཅོད་ཐུབ་ནས་ནམ་མཁའ་ལ་ཆི་རེད་ཟེར་ན་འགྱོ་རྒྱུ་འདི་ལྟ་ཆི་རེད་ཟེར་ན་བ་གི་གལ་མེད་དེ་ཟེར། སོམ་ཉི་གཅིག་ར་མེད། དོགས་པ་གཅིག་ར་མེད་དེ་ཟེར། ད་གཅིག་གཅིག་པ་ཆི་རེད་ཟེར་ན་འགྲན་པ་བཞིན་དུ། འགྲན་བསྡུར་ཡེད་རྒྱུ་བྱས་ཏེ་ད་ཆི་རེད་ཟེར་ན་མཆོང་རུ་རྩོམ་ཟིག། ད་མདའ་གི་ཆི་རེད་ཟེར་ན་གན་གི་དོང་རིགས་གི་ནང་ནས་ཡར་ལྡང་གོ་གི་ཟེར་ནི་དེ། མདའ་ཐམས་ཅད་གི་ཆི་རེད་ཟེར་ན། བྱ་འདི་ཆི་རེད་ཟེར་ན་ནམ་མཁའ་ལ་ཆི་རེད་ཟེར་ན་འཕུར་ཐུབ་ན་ཁོང་ཆོ་ར་ཆི་རེད་ཟེར་ན་འཕུར་ཐུབ་ཨ། ད་ཆི་རེད་ཟེར་ན་ཁོ་དོང་རལ་འདི་ནང་གི་ཆི་རེད་ཟེར་ན་བཞག་སྟངས་ཆི་ཟིག་ཅི། མདའ་སྡུག་ས་གི་ཆི་རེད་ཟེར་ན་དོང་རལ་འདི་ནང་གི་མ་འཇོག་ཟིག། དཔའ་བོ་ཆོས་ཆི་རེད་ཟེར་ན་བ་གི་མཐེབ་ལོང་གི་ཆི་རེད་ཟེར་ན་སྦྱོར་བ་འདི་རྩོམ་རེ་ད་ཁོང་ཆོ་ར་དེ་ག་རྒྱུག་ཐུབ་ཨ་དེ་གི། ད་བ་གི་དེ་མོ་ཆི་རེད་ཟེར་ན་བ་གི་ཡིད་ལ་སྙན་པ་དང་ལྡན་གི། དགྲ་གི་ཐོག་ཆི་རེད་ཟེར་ན་བ་གི་མདའ་མོ་ཐམས་ཅད་དུ་ཆི་རེད་ཟེར་ན་མཆོང་གི་ད་གི་རིགས་ནང་དོན་འདི་རེད། གཞུ་རྒྱུད་མཆོག་མའི་ཆུང་མ་ལ་རོལ། དྲག་པོའི་ང་རོས་སྤྲིན་གྱི་སྒྲ་ལ་དམན་པ་ཉིད་ལྟར་འོན་པའི་ཚོགས་ལ་སྒྲ་དབྱངས་སྟོན་བྱེད་རུ་མཚོན་འཕྱར་དུ་ཡོད་ཀ། གཞུ་རྒྱུད་འདི་ཆི་རེད་ཟེར་ན་ཡ་མཆོག་མ་མཆོག་ཡོད་ཀ། གཞུ་རྒྱུད་ཀྱི་ཆི་རེད་ཟེར་ན། གཞུ་རྒྱུད་མཆོག་མ་གི་ཆི་རེད་ཟེར་ན་དར་མ་འདི་གི། ཆུང་མ་ལ་རོལ། གཞུ་གི་རྒྱུད་ཀྱི་དར་མ་འདི་གི་ཆི་རེད་ཟེར་ན་མཆོག་མ་གི་ཡ་མཆོག་མ་མཆོག་གི་ཆུང་མ་འདི་ལ་ཆི་རེད་ཟེར་ན་དགའ་མགུར་སྤྱོད་པ་རེད། དེ་དགའ་མགུར་བྱས་ནས་ད་གཞུ་འཐེན་བཏང་ནི་ར། གཞུ་གི་རྒྱུད་སྐུད་འདི་ཆི་རེད་ཟེར་ན་འཐེན་ཁྱེར་སོང་བས། ཡ་མཆོག་དར་མ་གི་ཆི་རེད་ཟེར་ན་མ་མཆོག་ཆུང་མ་ལ་ཆི་རེད་ཟེར་ན་དགའ་མགུར་སྤྱོད་དགོས། ད་གཞུ་གང་བུར་འཐེན་པ་ར། གཞུ་གང་བུར་བརྡུང་བ་རེད། གཞུ་གང་བུར་བརྡུང་བ་དེ་གི་ཆི་རེད་ཟེར་ན་དགའ་མགུར་རོལ་བའི་དྲག་པོའི་ང་རོ་འདི་གི། ད་ཆི་རེད་ཟེར་ན་ཁོ་བ་གི་མདའ་འདི་མི་འཕེན་ན་ཆི་རེད་ཟེར་ན་ནི་འཕེན་གྱི་ཟེར་ནོ་དེ་མོ་གི་ཆི་རེད་ཟེར་ན་ཁེངས་དྲེགས་གི་ང་རོ་འདི་གི་ཟེར་གྱི་རེད། སྒྲ་འདི་གི། སྤྲིན་གྱི་སྒྲ་ལ་དམན་པ་ཉིད་ལྟར། སྤྲིན་གྱི་སྒྲ་དབྱངས་ཅན་གང་རེད་ཟེར་ན་འབྲུག་སྒྲ་ར། འབྲུག་སྒྲ་འདི་གི་ཆི་རེད་ཟེར་ན་སྒྲ་འདི་ཚོ་རགས་སུ་ཅི་ནན་བཏང་ནས། འདི་མོ་གི་ཆི་རེད་ཟེར་ན་སྒྲ་ཆི་རེད་ཟེར་ན་འུར་ཞིང་འགེངས་པ་རེད། དེ་ལྟ་བུའི་སྒྲ་ཆེན་པོ་དེ་གི་ཆི་རེད་ཟེར་ན་འོན་པའི་ཚོགས་ལ་སྒྲ་དབྱངས་སྟོན་བྱེད། སྒྲ་མི་ཐོས་པའི་འོན་པ་ཡོད་ཀ། འོན་པ་གི་ཚོགས་ཐམས་ཅད་ལ་བཟོ་ར་ཆི་རེད་ཟེར་ན་སྒྲ་དབྱངས་འདི་སྟེར་ཐུབ་གི། འོན་པ་གི་རྣ་བ་ལ་ཡང་ཆི་རེད་ཟེར་ན་སྒྲ་དབྱངས་འདི་ཆི་རེད་ཟེར་ན་ཧ་ར་སྟོན་ཐུབ་གི། དེ་མོ་གི་སྟོན་ཐུབ་པའི་ཆི་རེད་ཟེར་ན་ད་མདའ་དང་ཆི་རེད་ཟེར་ན་གཞུ་དང་གྲི་དང་ཆི་རེད་ཟེར་ན་མདུང་ལ་སོགས་པའི་ཆི་རེད་ཟེར་ན་མཚོན་ཆ་རུ་མཚོན། འདི་ད་ཆི་རེད་ཟེར་ན་ནམ་མཁའི་དགུང་ང་ཆི་རེད་ཟེར་ན་འཕྱར་ཡོད་གི། དཔའ་བོའི་ཚོགས་ཀྱི་ཆི་རེད་ཟེར་ན་བ་གི་ནམ་མཁའ་གི་དགུང་ང་ཆི་རེད་ཟེར་ན་འཕྱར་ཡོད་གི། མེ་ལྕེ་སྟོང་གི་དྲ་བ་འཁྲུགས་པའི་རལ་གྲི་འབར་དང་རལ་གྲི་གཞོན་ནུ་ཆུ་གྲི་དང་ནི་ཀ་ན་ཡ་སོགས་ལོང་ལོང་གཡོ་ཞིང་ཐན་ཐུན་ཟུག་གི་གཤོག་གིས་འགེངས་སོ། ད་ཆི་རེད་ཟེར་ན་མེ་ལྕེ་སྟོང་ཕྲག་གི་དྲ་བ་ཆི་རེད་ཟེར་ན་ནམ་མཁའ་ལ་འཁྲུགས་པ་བཞིན་དུ་དེ་ཟེར། ད་མཚོན་ཆ་གི་བྱེ་བྲག་གང་གང་གི་དེ་ཟེར་ན་རལ་གྲི་ཡོད་གི། རལ་གྲི་འདི་ཆི་རེད་ཟེར་ན་བ་གི་འོད་ལམ་ལམ་ཡེད་གོ་གི། འོད་འབར་གོ་གི་ལ་ཀ་ན། དེ་མི་ཚད་གི་ཆི་རེད་ཟེར་ན་རལ་གྲི་གཞོན་ནུ་ཟེར་གོ་ནོ་རལ་གྲི་ཆུང་ཆུང་། གྲི་ཆུང་ཆུང་དེ་མོ་ཡང་ཆི་རེད་ཟེར་ན་མང་གི། དེ་མི་ཚད་གི་ཆི་རེད་ཟེར་ན་ད་ཆུ་གྲི། དེ་ནས་འོ་ན་ཆི་རེད་ཟེར་ན་ཀ་ན་ཡ་འཕང་མདུང་ར། མདུང་ཧར་འཕེན་གྱི་གོ། འཕང་མདུང་། འདི་ལྟ་བུའི་མཚོན་ཆ་གི་བྱེ་བྲག་ཐམས་ཅད་ད་ཆི་རེད་ཟེར་ན་བགྲང་གིས་མི་ལང་བ་འདི་ད་གཡུལ་ངོ་གི་ནམ་མཁའ་དེ་ན་ད་ལང་ལོང་ར་ཟང་ཟང་ཟང་ནས་ཆི་རེད་ཟེར་ན་ཕན་ཚུན་གཡོ་གི། དེ་མི་ཚད་གི་ཆི་རེད་ཟེར་ན། ཕ་རོལ་པོས་ཆི་རེད་ཟེར་ན་ཚུར་ལ་འཕངས་པ་དང་། ཚུ་རོལ་པོས་ཆི་རེད་ཟེར་ན་ཕ་རོལ་ལ་བརྒྱབ་པའི་ཆི་རེད་ཟེར་ན་སྒྲ་གིས་ད་ཐམ་ཐམ་ཐམ་ཡེད་ནས་ཆི་རེད་ཟེར་ན་གཅིག་གཅིག་ག་ཆི་རེད་ཟེར་ན་གཙུག་གི། གཅིག་གཅིག་ག་ཤོག་གི་ཁྱེར་སོང་བ་ད་ཆི་རེད་ཟེར་ན་གཤོག་གིས་འགེངས་སོ། ད་ཀུ་ཅོ་གི་ད་ཆི་རེད་ཟེར་ན་མཚོན་ཆ་གི་བ་གི་རྒྱག་རེས་ཡེད་གོ་ནོ་གི་ཐག་ཐག་ར་ཐམ་ཐམ་གི་ཆི་རེད་ཟེར་ན་ཀི་སྒྲ་འདི་གིས་ད་ཕྱོགས་ཕྱོགས་སུ་ཆི་རེད་ཟེར་ན་ཁྱབ་བསྡད་གི། ད་ཁིར་གི་གཡུལ་ངོ་གི་ཆི་རེད་ཟེར་ན་བ་གི་མཚོན་ཆ་གི་ནུས་པ་འདི་ཆི་རེད་ཟེར་ན་བཀོད་པ་འདི་རེད། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། མར་གད་དོག་པ་ཟེར་གོ་ནོ་གན་ནི་མ་གི་མར་གད་དོག་པ་གསེར་གྱིས་དྲངས་འདྲའི་ལྟོ་ཡི་ཆུ་ཀྱང་ཟེར་གོ་ག་གེ་བ་དེ་ཡོན་ཏན་རང་བཞིན་བརྗོད་པའི་རྒྱན་རེད། ད་སྐད་ཅིག་དེ་སྐད་ཅིག་ གོས་དཀར་མོ་སྦྱར་བཏང་ནི་མ་གཏོགས་ཆི་རེད་ཟེར་ན་ཆོག་རྒྱུ་ལ་ཅང་མེད་གི་ཁིར་གི། དེ་ནས་གློག་གི་ལྕེ་གཡོ་ཟེར་གོ་ནོ་སྐད་བར་དུ། ཀེ་ཀེ་རི་ཡི་མིག་དག་རིག་རིག་གློག་གི་ལྕེ་གཡོ་ཟེར་གོ་ག་ཏིང་ངེ་འཛིན་གི་རྒྱན་རེད་གི། རི་མོ་ཟིག་ག་ཆི་རེད་ཟེར་ན་བ་གི། མྱིག་རིག་རིག་ཡེ་ཆི་རེད་ཟེར་ན་ལྕེ་གཡོ་རྒྱུ་འདི་མོ་གི་ཆི་རེད་ཟེར་ན་སྐད་ཡོད་ནི་མ་ར། ཏིང་ངེ་འཛིན་གི་རྒྱན་རེད། དེ་ནས་བརླ་ཡི་ངོས་ལ་རྣམ་པར་འཕྱང་ཟེར་གོ་ནོ་ཡོན་ཏན་རྣམས་བརྗོད་པའི་རྒྱན་ར། དེ་ནས་མར་འོང་ན་ཆི་རེད་ཟེར་ན་སེམས་མེད་རབ་རྟོག་གི་རྒྱན་ཡོད་གི། སེམས་མེད་རབ་རྟོག་གི་རྒྱན་ཡོད་གི། ཉག་ཕྲན་ཚོགས་ནི་ཐེ་ལོང་སྦྱོར་བའི་འཕྲུལ་འཁོར་གཤོག་པའི་སྒྲོ་ལྡན་གནམ་དུ་རྒྱུག་ལ་ལྟེ་བ་མེད་ཅེས་འགྲན་པ་བཞིན་དུ་མཆོང་བར་རྩོམ་ཟེར་གོ་ནོ། སྐད་ན་ཆི་རེད་ཟེར་ན་རབ་རྟོག་གི་རྒྱན་གྱི་ནང་ནས་སེམས་མེད་རབ་རྟོག་གི་རྒྱན་རེད། འགྲན་པ་བཞིན་དུ་མཆོང་བར་རྩོམ་ཟེར་གོ་ནོ་སྐད་ཡང་ངེས་པའི་དཔེ་རེད། དེ་ནས་འོ་ན་གཞུ་རྒྱུད་ཆུང་མའི་མཆོག་མ་ལ་རོལ་ཟེར་གོ་ག་སྐད་ཆི་རེད་ཟེར་ན། གཞུ་རྒྱུད་ཆུང་མའི་མཆོག་མའི་ཆུང་མ་དེ། གཞུ་རྒྱུད་ཀྱི་ཆི་རེད་ཟེར་ན་གཞུ་རྒྱུད་ཀྱི་བྱུང་ནས་ཡིན་ན་དར་མ་གི་གཟུགས་སུ་འགོད་དགོས་ནི་རེད། འདི་ནས་དངོས་སུ་མ་བཀོད་ཟིག། མཆོག་མའི་ཆུང་མ་དེ་ཟེར་ཆི་རེད་ཟེར་ན། མཆོག་མ་གི་ཆི་རེད་སོང་ཆུང་མ་གི་གཟུགས་སུ་བཀོད་བཏང་ཟིག། བར་གི་དྲུག་སྒྲ་མ་བསྡུས་ཟིག། མ་བསྡུས་ན་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་རེད། དྲག་པོའི་ང་རོས་སྤྲིན་གྱི་སྒྲ་ལ་དམན་པ་ཉིད་ལྟར་ཟེར་ག། དེང་གི་ཆི་རེད་ཟེར་ན་རིའི་རྒྱལ་པོ་རི་རབ་ཀྱི་རྩེ་མོ་དེ་བཞག་དང་། འོ་ཁྱེད་ང་ཕྱི་ནང་གི་ཆི་རེད་ཟེར་ན་ས་གོམ་པ་གང་གི་འདི་ཡིན་ན་ང་གོམ་པ་གཞན་གཉིས་ཀ་གང་ན་ནས་ཡིན་ཐུབ་གི། གཅིག་ན་དམན་པ་ལྟར་ཟེར་གོ་ནོ་སྐད་ཆི་རེད་ཟེར་ན་མཚུངས་པ་གསལ་བྱེད་ཀྱི་སྒྲ་རེད། དེས་ན་ཆི་རེད་ཟེར་ན་ཁི་གི་དཔེ་རྒྱན་གྱི་ནང་ནས་དངོས་པོའི་དཔེ་རེད། འོན་པའི་ཚོགས་ལ་ལ་སོགས་པ་ཆི་རེད་ཟེར་ན་ད་ཤར་ཕྱོགས་གོ་ཁྲབ་ཡིན་འདོད་པའི་ཆི་རེད་ཟེར་ན་མཛེས་པའི་ཡོན་ཏན་ལ་སྦྱར་བའི་རྒྱན་རེད། བཞི་བ། རྐང་བ་བཞི་བ་ཆི་རེད་ཟེར་ན་ད་རིགས་ར་བྱ་བ་ར་ཆི་རེད་ཟེར་ན་ཡོན་ཏན་རྣམས་བརྗོད་པའི་རྒྱན་རེད། ཤོ་ལོ་ཀ་ཧྲིལ་བོ་ཆི་རེད་ཟེར་ན་ཉམས་ལྡན་གྱི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དྲག་ཤུལ་གྱི་ཉམས། འདི་དང་ཆི་རེད་ཟེར་ན་འཇིགས་རུང་གི་ཉམས། འདི་གཉིས་ཀ་ཆི་རེད་ཟེར་ན་སྦྲགས་མ་རེད། དེ་ནས་འུ་ཆོས་གཉིས་པ་གི་ནང་གི་ཆུང་ངུ་གཉིས་པ་བཤད།